དེ་འགྱུར་བ་མ་ཡིན་པ་ལ་ད་ཁ་ལ་ཞབས་ཚང་ནག་པོ་སྨུག་པོ་དེ་འདྲ་བབས་ན་ཨ་ནི་ད་ཡག་ག་ཅིག་མ་རེད་ཟེར་ར། འདི་ཡིན་དུས་སྨན་པ་ལ་བསྟེན་དགོས་རེད། དེ་ཆེད་ལ་ན་ཚ་ག་རེ་བྱུང་གི་ཡོད་མེད། ཨ་ནི་གནས་སྟངས་སྡུག་ཅག་དེ་འདྲ་ག་རེ་ཆགས་སྲིད་ཀྱི་རེད། དེ་ཚོ་ང་ཚོས་ཧ་གོ་གི་མ་རེད། དེ་འདྲ་ཡིན་དུས་ཨ་ནི་ངའི་བརྙན་ཐུང་འདི་ངེས་པར་དུ་གཟིགས་དགོས་ཀྱི་རེད། ཨ་ནི་གུས་བཀུར་གནང་དགོས་རེད་ཟེར་ར། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ངའི་ལེ་ཚན་འདི་ཕེབས་པ་དགའ་བསུ་ཞུ། ཨ་ནི་ད་དེ་རིང་ངས་བཤད་ཡག་གི་བརྗོད་གཞི་འདི་ག་རེ་རེད་ལབ་ན། ག་འདྲ་ཅིག་ལ་བདེ་ཐང་གི་བཤང་བ་འབབ་ཚུལ་ལབ་ཀྱི་རེད། དེའི་སྐོར་ལ་མདོར་བསྡུས་ཤིག་བཤད་ཡག་བྱས་པ་ཡིན། རྒྱུ་མཚན་ག་རེ་ལབ་ན་ཨ་ནི་ང་ཚོ་མི་མང་པོ་ཞིག་གིས་ད་བཤང་བ་འདི་བདེ་ཐང་མ་བྱུང་ན་ཨ་ནི་ནད་རིགས་ག་རེ་བྱུང་གི་རེད། སོ་སོ་ལ་དཀའ་ངལ་ག་རེ་ཡོང་གི་རེད། མ་འོངས་པ་ག་རེ་འཕྲད་ཀྱི་རེད། དེ་ད་སྣང་བ་བྱ་གི་མ་རེད་ར། དོ་སྣང་སླེབས་ཀྱི་མ་རེད། བཤང་བ་རེད་ལབ་ན་ད་དོ་སྣང་བརླག་འགྲོ་ཡ་བྱས། དེ་འདྲ་མང་པོ་ཞིག་བྱུང་བསྡད་ཀྱི་ཡོད་ཙང་ཨ་ནི་དེ་རིང་ངས་བདེ་ཐང་གི་བཤང་བ་འབབ་ཚུལ་ག་འདྲ་ཡིན་མིན་འདི་སྐོར་ལ་བཤད་བྱས་པ་ཡིན་ཟེར། ལགས་སོ། ཨ་ནི་ད་དངོས་སུ་འགོ་བཙུགས་ཡིན་ར། ཨ་ནི་ད་ང་ཚོ་ད་ནད་པ་ཆགས་དུས་ད་སོ་སོ་མ་བདེ་ཆགས་དུས་སྨན་ཁང་ལ་བསྟེན་དུས་སྐབས་སུ་ཨེམ་ཆི་གིས་ཁྱོད་རང་ལ་དང་པོ་ད་སྐད་ཆ་ཞིག་དྲིས་པ་ཡིན་ར། ད་ཁྱེད་རང་ལ་ཆབ་གསང་ག་འདྲས་འབབ་ཀྱི་འདུག་ཡང་ན་ཆབ་གསང་ཡག་པོ་འབབ་ཀྱི་འདུག་གས་ལབ་དུས་སྐབས་སུ། ད་ཁྱེད་རང་གིས་ཡག་པོ་འབབ་ཀྱི་འདུག་ཨོ་སྣང་དག་མི་འདུག་ཟེར་ལབ་བཞག་གི་ར། ད་འོ་ན་ཁྱེད་རང་གིས་བཤང་བ་ཡག་པོ་འབབ་ཀྱི་འདུག་ཆབ་གསང་ཡག་པོ་འབབ་ཀྱི་འདུག་ལབ་ཡ་གི། ད་ཡག་པོ་འདི་ག་འདྲས་ཅིག་ལ་གོ་གི་རེད། ག་འདྲས་ཅིག་ལ་ཡག་པོ་ལབ་ཀྱི་ཡོད་མེད་མཁྱེན་གྱི་ཡོད་པས། དང་པོ་འདི་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ར། ཨ་ནི། ད་མང་པོ་ཅིག་གིས་འདི་བདེ་ཐང་འདི་ག་འདྲ་ཡིན་མིན་མཁྱེན་གྱི་མེད་ཡིན་ས་རེད། ད་ང་རང་ད་ལྟ་བར་དུ་འདི་མཐོང་རྒྱུ་འདི་གའི་ནང་ནས་ཨ་ནི་ད་དང་པོ་དྲི་བ་བཀོད་དུས་སྐབས་སུ་ཆབ་གསང་སྣང་དག་མི་འདུག་ཡག་པོ་འབབ་ཀྱི་འདུག་ལབ་ཀྱི་འདུག་ར། དང་པོ་ད་སྨན་པ་ཡིས་ཆབ་གསང་ཡག་པོ་འབབ་ཀྱི་འདུག་ཨེ་དྲི་བ་བཀོད་དུས་སྐབས་སུ་ཡག་པོ་འབབ་ཀྱི་འདུག་ལབ་རེད། ཨ་ནི། ད་ཡག་པོ་དེ་ག་འདྲ་རེད་ལབ་ན། ཨ་ནི་རྡོག་རྡོག་འབབ་ཀྱི་འདུག་ཨ་ནི་ཏིས་མཁྲེགས་པོ་འདུག་བདུན་ཕྲག་རེ་ལ་ཚར་རེ་ཞིག་འབབ་ཀྱི་འདུག་ད་དེ་འདྲ་གི་ད་དྲི་བའི་ནང་ནས་ཨེ་འདྲས་ཅིག་ག་ལབ་ད་གསལ་ཡོང་གི་འདུག་དེ་འདྲ་ཡིན་དུས་ད་ནད་པ་མང་པོ་ཅིག་གིས་བདེ་ཐང་གི་བཤང་བ་འབབ་ཚུལ་དེ་ག་འདྲ་ཡིན་མིན་མཁྱེན་གྱི་མི་འདུག་བྱས་ཙང་ཨ་ནི་ངེད་ཀྱིས་དེ་ནས་མར་དྲན་སྐུལ་ཙམ་བྱས་ཏེ་མདོར་བསྡུས་ཅིག་བཤད་བྱས་པ་ཡིན་ད། ཨ་ནི་ལགས་སོ། ད་ང་ཚོ་ཐོག་མ་དེ་ཨ་ནི་བདེ་ཐང་གི་བཤང་བ་འབབ་ཚུལ་དེ་ག་འདྲ་རེད་ལབ་ན། ད་བཤང་བ་གི་ངོ་བོ་དེ་ང་ཚོ་ད་ཁོ་རང་སླ་བོ་ཡིན་པ་ར། སླ་བོ་འཇམ་པོ་ཡིན་པ། ཨ་ནི་ལས་སླ་པོའི་ངང་ནས་ཐོན་ཐུབ་མཁན། ཁོ་རང་རང་བཞིན་གྱིས་ཐོན་ཐུབ་མཁན་དེ་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར། བདེ་ཐང་བཤང་བ་འབབ་ཚུལ་བྱས་ར། ད་དུས་ཡུན་སྤྱིར་བཏང་ད་སྐར་མ་1་ནས་2་ནང་ལ་འབབ་ཐུབ་མཁན་དེ་ཚོ་ཨ་ནི་ཡག་ཤོས་བྱས་ར། དེ་མ་ཡིན་ནས་ད་སྐར་མ་10་ནས་15་ནང་ལ་ཆབ་གསང་འབབ་ཐུབ་པ་དགོས་ཀྱི་ཡོད་རེད་ཟེར་ར། འབབ་ཐུབ་མཁན་དེ་ཨ་ནི་བདེ་ཐང་ཅན་གྱི་བཤང་བ་འབབ་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར་ར། ཨ་ནི་ད་མི་ཚང་མ་གཅིག་པ་ཡིན་ལབ་ནས་ད་གསུང་གི་ཡོད་པ་རེད། ད་ང་ཚོ་གཞུང་ནང་ག་རེ་གསུང་ཡོད་ལབ་ན། ང་ཚོ་མི་སོ་སོ་གི་ད་རང་བཞིན་མ་འདྲ་བདུན་ཡོད་ར། རང་བཞིན་ལ་རག་ལས་ཀྱི་རེད། ཨ་ནི་ལྟོ་བ་རྣམ་གསུམ། ང་ཚོ་ལྟོ་བ་རླུང་གིས་ས་ལ་མཁྲིས་པས་སྙི་བ་ར། བད་ཀན་གྱིས་ནི་ལྟོ་བ་བར་མར་འགྱུར་ལབ། ད་དེ་འདྲས་ཀྱི་ལྟོ་བ་ལ་ཁྱད་པར་བཞག་གི་ཡོད་རེད་ཟེར་ར། ཨ་ནི་གཞན་པ་ང་ཚོ་མེ་དྲོད་ར། མི་སོ་སོ་ཕོ་བ་མེ་དྲོད་འདྲ་གི་མ་རེད། དེ་འདྲས་ལ་རག་ལས་ཀྱི་ཡོད་རེད། ཨ་ནི་མི་ཚང་མ་གཅིག་པ་གཅིག་རྐྱང་དུས་ཚོད་གཅིག་པ་གཅིག་རྐྱང་ནང་ལ་འབབ་ཐུབ་ཡ་དེ་འདྲས་ད་གསུངས་ཡོད་མ་རེད། ཡིན་ན་ཡང་སྐར་མ་10་ནས་15་ནང་འབབ་ཐུབ་མཁན་དེ་ཨ་ནི་བདེ་ཐང་གི་བཤང་བ་འབབ་སྟངས་རེད་ཟེར་ར། ཨ་ནི་ང་ཚོ་བཤང་བ་ད་ཉི་མ་རེ་ལ་ག་ཚོད་འབབ་ཀྱི་ཡོད་མེད་དེ་འདྲས་ཞུས་པ་ཡིན་ན། ད་ཉི་མ་རེ་ལ་ཐེངས་མ་རེ་ད་ངེས་པར་དུ་འབབ་དགོས་ཀྱི་རེད་བསམ་གྱི་འདུག་ར། དེ་མ་ཡིན་ན་ད་དེ་མ་ཡིན་པ་ཡིན་ན་ཡང་ད་བདུན་ཕྲག་གཅིག་གི་ནང་ལ་ཐེངས་མ་གསུམ་ད་ངེས་པར་དུ། ད་ཉི་མ་གསུམ་ཟེར་ར། ཉི་མ་གསུམ་ད་ངེས་པར་དུ་འབབ་དགོས་ཀྱི་ཡོད་རེད། ཨ་ནི་གཞན་པ་ཅིག་ག་རེ་འདུག་ལབ་ན། ང་ཚོ་མི་ཁ་ཤས་ད་ཉི་མ་གསུམ་ལ། ཉི་མ་གསུམ་ཟེར། ཉི་མ་གཅིག་ལ་ད་ཆབ་གསང་ཐེངས་མ་གསུམ་འབབ་མཁན་དེ་འདྲ་ཡོད་ར། དེ་ཚོ་ཡང་ཨ་ནི་ང་ཚོ་བདེ་ཐང་གི་བཤང་བ་འབབ་སྟངས་རེད་ཞེས། གཙོ་ཆེ་བ་ད་མདོར་བསྡུས་ན་ག་རེ་ལབ་ན། ང་ཚོ་བདེ་ཐང་གི་བཤང་བ་འབབ་ཚུལ་དེ་ག་འདྲས་རེད་ལབ་ན། ལས་སླ་པོ་སྒང་ནས་ཁོ་རང་རང་བཞིན་གྱིས་འཇམ་པོའི་ངང་ནས་འབབ་ཐུབ་མཁན་དེ་འདྲས་ཅིག་དགོས་ཀྱི་ཡོད་རེད་ཞེས་ར། ལགས་སོ། ཨ་ནི་ང་ཚོ་ད་བདེ་ཐང་གི་བཤང་བ་འབབ་ཚུལ་དེ་ངོ་སྤྲོད་ཞུས་ཟིན་པ་བྱས་ར། ཨ་ནི་ད་དེའི་རྗེས་ལ་ང་ཚོ་བདེ་ཐང་མ་ཡིན་མཁན་གྱི་བཤང་བ་འབབ་ཚུལ་དེ་ག་འདྲས་རེད། ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད་ཞེས་ར། གལ་སྲིད་ཁྱེད་རང་དེ་འདྲས་བྱུང་གི་ཡོད་ན་བདེ་ཐང་མ་རེད་ར། དེ་འདྲས་ཡིན་དུས་ཨ་ནི་ཡག་པོ་ཅིག་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་ང་ད་དངོས་སུ་ངོ་སྤྲོད་ཞུ་གི་ཡིན་ད་ཟེར་ར། ད་བདེ་ཐང་མ་ཡིན་མཁན་གྱི་བཤང་བ་དེ་ག་འདྲས་རེད་ལབ་ན། ང་ཚོ་མཁྲེགས་པོ། ཨ་ནི་རྩུབ་པོ་ཡོད་པ་ར། འབབ་དུས་དཀའ་ལས་ཞེ་པོ་ཡོང་རྒྱུ། དེ་འདྲས་ཅིག་བདུན་ཕྲག་གཅིག་ལ་ད་ཆབ་གསང་ཚར་རེ་ལས་འབབ་མ་ཐུབ་པ་ར། ཨ་ནི་འདི་ཡང་གཙང་མ་ཅིག་འབབ་མ་ཐུབ་པ་ར། ཆབ་གསང་བཏང་ཡིན་བསམ་བསམ་ཞིག་མེད་པ་ཅིག་ར། ད་ལྷག་མ་ལྷག་བསྡད་འགྱོ་ལྗིད་ཏིག་ཏིག་འདི་འདྲས་ཀྱི་ཚོར་བ་ཡོད་འགྱོ་ར། ཨ་ནི་ད་གཞན་པ་ག་རེ། ཆབ་གསང་བཏང་དུས་སྐབས་སུ་ད་སྐར་མ་10་15་བརྒལ་ཚར། ད་ཆུ་ཚོད་ཕྱེད་ཀ་སྐོར་ལ་ཆབ་གསང་ནང་ལ་བསྡད་དགོས་ནི། ཨ་ནི་ཆབ་གསང་རྦད་དེ་བ་ལ་བཙིར་ནི། བཙིར། ཨ་ནི་ཤུགས་ཆེ་བོ་ཅིག་རྒྱག་བྱས་ཨ་ནི་གཞི་ནས་ཏིས་ཏིས་ཏིས་མ་གཏོགས་བཏང་མ་ཐུབ་མཁན་ར། ཤུགས་རྒྱག་དགོས་ནི་དེ་ཚོ་བདེ་ཐང་མ་རེད་ཟེར་ཡིན་ར། རང་བཞིན་གྱིས་ཐོན་དགོས་ཀྱི་ཡོད་རེད། དེ་བྱས་ར། ཨ་ནི་དེ་མ་ཡིན་པ་ང་ཚོ་བཤང་བ་ནམ་རྒྱུན་གྱི་ད་མདོག་དང་དབྱིབས། ཨ་ནི་གྲངས་ཚད་ཅིག་ཡོད་ར། ཉི་མ་ལ་ག་ཚོད་བབས་ཡོད་མེད། འདི་གའི་ལ་ཨ་ནི་འགྱུར་བ་འགྲོ་གི་ཡོད་ན་ཨ་ནི་ཡང་དོ་སྣང་བྱེད་དགོས་ཀྱི་རེད་ཟེར་ར། ཨ་ནི་ད་གཞན་པ་ང་ཚོ་བཤང་བ་བབས་དུས་བཤང་བ་གཏོང་དུས་སྐབས་སུ་ད་དཀའ་ངལ་གཞན་པ་དེ་ནི་ཕོ་བ་ན་ཟུག་རྒྱག་ཡ། སྙིང་ག་ལ་གཟེར་ཡ་གི་གཟེར་རྒྱག་ཡ། དེ་འདྲའི་ལ་སོགས་ད་དཀའ་ངལ་ཡོད་པ་ཡིན་ན་ཨ་ནི་ཡང་སྨན་པ་ལ་བསྟེན་གཏུག་བྱེད་ཀྱི་ཡོད་རེད། ཆབ་གསང་བབས་སོང་བསམ་བྱས་སྣང་ཆུང་བྱས་ཏེ་བཞག་ཉན་གྱི་མ་རེད། སྨན་པ་བསྟེན་གཏུག་བྱེད་དགོས་རེད་ཟེར་ར། རེད། ད་ང་ཚོ་ཆབ་གསང་བཏང་དུས་སྐབས་སུ་ད་ང་ཚོ་ཡིས་དོ་སྣང་བྱེད་ཀྱི་མ་རེད་ར། ད་གལ་སྲིད་ཁྱོད་རང་ལ་སྨན་པ་ཡིས་སྐད་ཆ་དྲིས་རེད། འོ་ཆབ་གསང་གི་ད་མདོག་ལ་ཁྱད་པར་འདུག་ཨེ་ར། ཨ་ནི་མདོག་ག་འདྲ་རེད། ལྭ་བ་དཀར་པོ་ག་འདྲ་རེད། དེ་ཚོ་སྐད་ཆ་དྲིས་དུས་སྐབས་སུ་ད་བཤད་ཡ་ཡོད་མ་རེད་ར། ཚོ་ཆབ་གསང་ག་འདྲས་འདུག་ཉི་མ་ཉི་མ་ད་སྔོན་མ་གི་དང་ད་ལྟ་འདྲ་གི་འདུག་ཨེ་མི་འདུག་དང་། ཨ་ནི་སོ་སོ་བདེ་བོ་མེད་དུས་སྐབས་ཀྱི་ཆབ་གསང་ག་འདྲས་ཡིན་པས་དེ་ཚོ་ལ་ཨ་ནི་ང་ཚོ་དོ་སྣང་བྱེད་དགོས་ཀྱི་ཡོད་རེད་ཟེར་ན་ཆབ་གསང་ལྟ་དགོས་ཀྱི་ཡོད་རེད། ཨ་ནི་ད་གལ་སྲིད་ཁྱེད་རང་ཆབ་གསང་ལ་བལྟས་ཡོད་ན་ཁྱེད་རང་གི་ཆབ་གསང་གི་མདོག་དང་དབྱིབས་ག་འདྲ་ཡོད་མེད་དེ་ཚོ་སྨན་པ་ལ་ཤེས་ཐུབ་དུས་ཨ་ནི་ཁྱོད་རང་ན་ཚ་ག་རེ་ཡིན་མེད་དེ་ཚོ་གསལ་པོ་བྱས་ངོ་སྤྲོད་བྱེད་ཐུབ་ཀྱི་རེད་ཟེར་ར། ཆབ་གསང་གི་ད་མདོག་ནག་པོ་སྨུག་པོ་དེ་འདྲ་ཡོད་ན་ཨ་ནི་ད་ཁྱེད་རང་ཡག་པོ་ཞེ་དྲག་མེད་ད་ར། ཁྱེད་རང་གི་ཁ་ལག་གི་ཆེད་དུ་འགྱུར་བ་མ་ཡིན་པ་ལ་ད་ཆབ་གསང་ནག་པོ་སྨུག་པོ་དེ་འདྲ་བབས་ན་ཨ་ནི་ད་ཡག་ག་ཅིག་མ་རེད་ཟེར་ར། འདི་ཡིན་དུས་སྨན་པ་ལ་བསྟེན་དགོས་རེད། ཨ་ནི་སོ་སོའི་ཆབ་གསང་ལ་ནམ་རྒྱུན་ནས་ཆབ་གསང་གཅིན་པ་ག་རེ་ཡིན་ན་ལྟ་དགོས་ཀྱི་རེད་ཟེར་ར། ད་རྟག་པར་ལྟ་མ་ཐུབ་ན་ཡང་མཚམས་མཚམས་ལྟ་དགོས་ཀྱི་རེད་ཟེར་འདུག་ད་ང་ཚོ་བདེ་ཐང་གི་ཆབ་གསང་དང་ད་བདེ་ཐང་མ་ཡིན་པའི་གི་ཆབ་གསང་དེ་གི་དེ་ད་ངོ་སྤྲོད་ཞུས་ཟིན་པ་བྱས་ར། ཨ་ནི་ད་ང་ཚོ་འདི་ཚོ་མ་མཁྱེན་པ་ཡིན་ན་ག་རེ་ཡོད་རེད་ཞུ་ཡ་ཡིན་ན། ད་ང་ཚོ་སྣང་ཆུང་ཤོར་གི་རེད། སོ་སོ་ནང་ལོགས་ལ་ན་ཚ་ཅིག་སྔོན་མ་ནས་བསགས་ཡོད་རེད། སོ་སོས་ཀྱང་ད་འོ་དེ་འདྲས་ཅིག་བྱུང་གི་འདུག་ཨ་ལབ་ནས། མཁྲེགས་པོ་བྱུང་ནས་ད་ཟླ་བ་འགྲོ་གི་འདུག་ཨ། ལོ་འགྲོ་གི་འདུག་ཨ། མཁྲེགས་པོ་བབས་བཙིར་ནས་མ་གཏོགས་ཐོན་མ་ཐུབ། དེ་ཚོ་ཧ་གོ་གི་ཡོད་རེད་དེ། དེ་བྱས་ལ་ན་ཚ་ག་རེ་བྱུང་གི་ཡོད་མེད། ཨ་ནི་གནས་སྟངས་སྡུག་ཅག་དེ་འདྲ་ག་རེ་ཆགས་སྲིད་ཀྱི་རེད། དེ་ཚོ་ང་ཚོ་ཧ་གོ་གི་མ་རེད། དེ་འདྲ་ཡིན་དུས་ཨ་ནི་ངའི་བརྙན་ཐུང་འདི་ངེས་པར་དུ་གཟིགས་དགོས་ཀྱི་རེད། ཨ་ནི་གུས་བཀུར་གནང་དགོས་རེད་ཞེས་ར། ཨ་ནི་ཆབ་གསང་ཡག་པོ་ཅིག་གཙང་མ་ཅིག་བབས་མ་ཐུབ་ན་ཨ་ནི་ནད་རིགས་མང་པོ་ཅིག་དེ་རང་ནས་བྱུང་གི་རེད་ཞེས་ད། གཙོ་བོ་དེ་ང་ཚོ་གཞང་འབྲུམ་ཆགས་ཀྱི་རེད། མི་མང་པོ་ཡིན་ལ་ཡོད་ད། དེ་ད་གཞུང་ནང་ལ་དཔེ་ཁ་གསལ་བོ་རང་རེད་ར། གཞང་འབྲུམ་ཆགས་ཐག་ཆོད་རེད་ད། ཆབ་གསང་ཡག་པོ་བབས་མ་ཐུབ། བཙིར་དགོས་ཡ་དང་མཁྲེགས་པོ་དང་རྩུབ་པོ་དེ་འདྲ་ཡོད་ན་གཞང་འབྲུམ་གཏན་འཁེལ་ཆགས་ཀྱི་རེད་ཞེས་ར། ཨ་ནི་ང་ཚོ་ད་གཞང་འབྲུམ་ད་ང་ཚོ་བཤང་བ་གཞང་ནས་ཐོན་འགྲོ་ར། ཨ་ནི་ཐུར་སེལ་རླུང་དེ་ཚོ་གཞང་ལ་གནས་ཀྱི་ཡོད་ལ་རེད་ད། ཨ་ནི་ལོང་དང་ལྒང་པ་གསང་བ་བརླ་ནང་རྒྱུ་ར། ཁུ་ཁྲག་བཤང་གཅི་མངལ་ནང་འབྱིན་སྡོམ་བྱེད་ཅེས་གསུང་གི་ཡོད་རེད་ད། ད་འདི་འདྲ་བའི་བྱེད་ལས་དེ་ཚང་མ་འཁྲུག་འགྲོ་གི་རེད་ཞེས་ར། ཐུར་སེལ་གྱི་རླུང་འཁྲུག་བཅུག་ན། ཨ་ནི་དེ་ལ་སོགས་པའི་ད་གཞང་ལ་གཞང་འབྲུམ་ཆགས་ཡ། འབྲས་ནད་ཆགས་ཡ། ཨ་ནི་ལོང་གི་ནང་ལ་ད་ང་ཚོ་ཆབ་གསང་སླ་བོ་བབས་ཆོག་ཆོག་གྲ་སྒྲིག་ཡོད་པ་ཅིག་དགོས་ཀྱི་ཡོད་རེད་དེ། དེ་མེད་པ་བྱས་མཁྲེགས་པོ། ཨ་ནི་སྐམ་ག་ས་རློན་པའི་ཆ་དེ་ཚང་མ་མེད། དེ་འདྲ་ཡིན་དུས་ལོང་གི་ནང་ལ་རིལ་རིལ་རྡོག་རྡོག་ཆགས། ཨ་ནི་ག་ལེ་ག་ལེ་འབྲས་དང་སྐྲན་དང་ག་རེ་ཡང་ཆགས་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཆབ་གསང་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྨན་པ་ལ་རྫུན་མ་བཤད་རུང་གི་མ་རེད་ཞེས་ཡིན་ད། ལགས་སོ། ཨ་ནི་ངའི་ལེ་ཚན་འདི་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་མཉེས་པོ་བྱུང་ཡོད་ན། ཨ་ནི་དོ་ཁུར་ཅིག་གནང་རོགས། དགའ་རྟགས་ཅིག་གནང་རོགས། གུས་བཀུར་ཅིག་གནང་རོགས་ལ། ཨ་ནི་ལགས་སོ། ཨ་ནི་གསན་གཟིགས་གནང་བ་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།